ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. རྫ་ཆེ་ཨ་ནི་གྲོང་སྡེ་གི་བརྙན་ཐུང་ཅིག་མར་འདུག་རྣམ་པ་ཚོ་ལ་གཟིགས་འབུལ་ཞུས་སོ། ཇེ་ཝི་ལེཇ་གི་བརྒྱ་དཔོན་ཨ་ནི་ཅོ་འཇིགས་མེད་ལགས་ཁོ་རང་རེད། ཨ་ནི་འབུམ་53གྱི་བ་ཇེ་ཊི་རེད་པས། ཨ་ལེ། དེ་ད་ཡག་པོ་འདུག་ད་བར་དེ་ད་མི་མང་ཁོ་རང་ལ་དེ་སྤྱི་ཁང་དེ་དེ་ཚེ་དཀའ་ངལ་འཕྲད། སྤྱི་ཁང་རྙིང་པ་དེ་15དང་ཨ་ནི་གད་སྙིགས་ཚང་མ་འཕྲོ་བརླག་ཤོར། གཅིག་གིས་མར་གནས་པ་ནས་ཕྱིན་ནས་འདི་ལ་ཚོར་བ་ག་འདྲ་འདྲ་བོ་འདུག་ཚོར་བ་དཔེ་སྐྱིད་པོ་འདུག་དངོས་གནས་དྲང་གནས། གཞིས་ཆགས་ལ་མར་སྤོས་པ་ཡིན་ན་ད་འདི་ལ་གཅིག་གི་ཁེ་བཟང་འདྲ་བོ་ག་རེ་འདུག་ཁེ་བཟང་ཟེར་ན་ད་རྒན་གོག་བསྡད་ས་སོགས་དེ་མང་ཆེ་དེ་བསྡད་རེད་ཤག་ད་གཞོན་སྐྱེས་ཚོ་ནི་ད་ཉིན་ཆ་ཚོང་གི་དོན་དག་ལ་ག་ས་ག་ལ་འགྲོ་དགོས་འདུག་ལྟོ་གོས་དོན་དག་ལ། ཆ་ལ་ཧུན་སུར་ཇེ་ཝི་ལེཇ་ཁང་ཀླད་27B རེད་བ། B27A། ཨེ་ལགས་སོ། ཇོ་ལགས་གཅིག་གསུང་བ་ཡིན་ན། ངའི་འཆར་གཞི་དེ་རེད་བ། སྔོན་མ་ང་ཚོ་ང་ཧུན་སུར་ཨེལ་ཝི་ལེཇ་གི་གྲོང་སྡེ་ཡིན། ཁང་ཀླད་བཞི་པ་ཡིན། ད་གང་ལྟར་ཨེལ་ཝི་ལེཇ་གི། ད། ཧ་ལོ། བཀྲ་ཤིས་བདེ་ལེགས། Once again, welcome back to Larden77channel. རྣམ་པ་ཚོ་ཧུན་སུར་རབ་རྒྱས་གླིང་གུ་རུ་པུ་ར་ཇེ་ཝི་ལེཇ་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ། དེ་རིང་གི་བརྙན་ཐུང་འདི་དམིགས་བསལ་ཞིག་ཡིན་རོ། རྣམ་པ་ཚོ་གང་ཚ་ལུ་ཨ་ནི་འགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ཞུ་ཡ་ཡིན་རོ། དམིགས་བསལ་གྱི་ཧུན་སུར་རབ་རྒྱས་གླིང་གི་མི་མང་ཡིན་ན་རེད། ད་ག་ནང་བཞིན་ཇེ་གྲོང་སྡེ་རྙིང་པ་ཡིན་པ་ཡིན་ན་རེད། ཨ་ནི་ས་ཆ་ཕྱི་ལོགས་ག་པར་བཞུགས་ཀྱི་ཡོད་ནའི་རེད་རོ། ཨ་ནི་བརྙན་ཐུང་འདི་ཡག་པོ་བྱས་ནས་གཟིགས་རོགས་ཞུ་ཡ་ཡིན་རོ། ད་དེ་རིང་གི་གནས་ཚུལ་འདི་གང་ཡིན་ཟེར་ན་རོ། ཨ་ནི་ང་རང་ཇེ་གྲོང་སྡེ་ལ་ད་ང་རང་འདྲ་བོ་བྱས་ན་2017ལོ་ལ་གསར་པ་སླེབས་རྒྱུ་ཞིག་རེད། འདི་ནས་མར་མི་ཚང་མང་པོ་ཅིག་གསར་པ་སླེབས་ཡོད་རེད་རོ། ཨ་ནི་འདུག་བྱས་མི་ཚང་བརྒྱད་དགུ་ཅིག་ཡོད་རེད་གསར་པ་ཁྱོན་བསྡོམས་ནས། སྔོན་མ་ཡིན་ན་མི་ཚང་32ཡོད་རེད་དེ། ཡིན་ནའི་སྟོང་པ་ཆགས་བྱས་མི་ཚང་17མ་ཞིག་ལྷག་མི་འདུག་རོ། དེའི་རྗེས་ལ་ང་ཚོ་སླེབས་ནས་ད་དེ་ནས་མར་ཡར་མར་བྱས་ནས་ད་དེ་རིང་གི་ཆ་ལ་ཡ་མི་ཚང་37 38ཞིག་འདུག་ཆགས་བསྡད་ཤག་དེ་ལ་རོ། དེ་འདྲ་ཡིན་དུས་ག་ནས་ད་ད་ལྟ་དེ་ལ་ཡ་ཨ་ནི་ངེད་ཀྱི་སྤྱི་ཁང་རྙིང་པ་འདི་ག་འདྲས་ཡོད་མེད་ཞིག་བསྟན་དགོས་རོ། འདི་གཟིགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་སྤྱི་ཁང་གསར་པ་བཟོས་ས་འདི་ས་ཆ་འདི་གའི་ག་འདྲས་ཞིག་རག་ཡོད་མེད་རོ། ཕ་གིའི་མི་མང་འདི་ཚོ་གིས་བཀའ་མོལ་གནང་གི་རེད། འདིའི་ཐོག་ལ་རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གྱིས། ང་ཚོ་སྤྱི་ཁང་གསར་པ་རྒྱག་ཡ་གི་ཨ་ནི་ཡིག་ཆ་ག་རེ་ག་རེ་ཡོད་མེད་དེ་ཚང་མ་རྣམ་པ་ཚོ་འདི་ནང་ལ་ཡ་ངེད་ཀྱིས་མཉམ་དུ་བཏང་དགོས་རོ། ད་དེ་རིང་གཙོ་བོ་འདི་ག་ཞུ་ཡ་ཡིན་ཟེར་ན་ར། ཨ་ནི་ཇེ་གྲོང་སྡེ་མི་མང་དང་བརྒྱ་དཔོན་ཁོ་རང་ཚོ་གིས་ང་ལ་འདུག་འབོད་སྐུལ་ཞུ་གི་འདུག་སྐུ་མཁྱེན་སྐུ་མཁྱེན་ཟེར་བ། ད་ང་ཚོ་དེ་སྤྱི་ཁང་རྒྱག་དགོས་འདུག་ཨ་ནི་དཔལ་འབྱོར་གྱི་དཀའ་ངལ་འདུག་ཞལ་འདེབས་ཤིག་ཞུ་དགོས་འདུག་དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་གིས་བརྙན་ཐུང་བཟོ་རོགས་བྱེད་ད། ཨེ་འདྲས་ཀྱི་ཁོང་ཚོ་གིས་ཞུ་བ་འཐེན་གྱི་འདུག་ར། ད་ཞལ་འདེབས་ཞུ་ད་ལབ་དུས་ག་ནས་ཨ་ནི་མ་བདེ་བ་དང་ལྕགས་སྲིན་པོ་འདྲ་བོ་ཞིག་དང་ངོ་ཚ་པོ་འདྲ་བོ་ཞེ་པོ་ཞིག་འདུག་ར། ཡིན་ནའི་ད་གྲོང་སྡེ་གི་ཆེད་དུ་རེད། སྤྱི་པའི་ཆེད་དུ་རེད། ཨ་ནི་ཇེ་གྲོང་སྡེ་ད་སྔོན་མ་དང་མ་འདྲ་བ་ཕྱིས་སུ་ཏིས་ཤིག་ད་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དེ་མི་ཚང་མང་པོ་ཅིག་ཆགས་དུས་ག་ནས་རེད་བ། ད་འཛོམས་འཛོམས་དང་ག་རེ་ཡིན་ནའི་ཏིས་ཤིག་གྲ་རྒྱས་དུ་འགྲོ་ཡ་ཡར་རྒྱས་འགྲོ་ཡ་འདྲ་བོ་ཅིག་གི་རྣམ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ངོས་ནས་ཨ་ནི་རྒྱབ་སྐྱོར་ཞིག་གནང་བྱས་ཨ་ནི་ཞལ་འདེབས་ཅིག་ཡིན་གཅིག་མིན་གཅིག་གནང་རོགས་གྱིས་ཞུ་ཡ་ཡིན་རེད་བ། ཨ་ནི་གཞན་པ་དམིགས་བསལ་ག་ཞུ་ཡ་མེད། བརྙན་ཐུང་འདིའི་འགོ་ནས་གཞུག་བར་དུ་གཟིགས་རོགས་གྱིས། ཞལ་འདེབས་སུ་ལ་ཡ་ཕུལ་དགོས་ཡོད་མེད། ག་རེ་ཐོག་ལ་ཕུལ་དགོས་ཡོད་མེད། ག་རེ་བརྒྱུད་ནས་ཕུལ་དགོས་ཡོད་མེད་འདི་ཨ་ནི་བརྙན་ཐུང་ནང་འདུག་མར་བཏང་སླེབས་ཀྱི་ཡིན་རེད་བ། རྣམ་པ་ཚོ་འདི་བརྒྱུད་བྱས་ཨ་ནི་འབྲེལ་བ་བྱེད་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བརྙན་ཐུང་གང་ཚ་གཟིགས་རོགས་གྱིས་ཞུ་ཡ་ཡིན་ར། ཨོ་ལྷན་རྒྱས་ཚོ་འདི་སྲིད་དུ་ར། འདུག་བྱས། ད་སྤྱི་ཁང་རྙིང་པ་དེ་ཨེ་འདི་རེད། འདུག་སྒང་ཚང་མ་གས་འདུག་ཕ་གིའི་གྱང་ཟུར་ནས་མར་སྟེང་བར་དུ་གས་ཡོད་ར། མཆོད་གཤོམ་རྒྱབ་ལོགས་དེ་ལ། དེ་དམིགས་བསལ་ཁ་སང་བཀག་ནས་བཞག་རེད་ར། ཇི་སེམས་སྤུ་གུ་ཚོ་དེ་ཉལ་དུས་ག་ནས། འདི་སྤྱི་ཁང་ཨེ་འདི་སྡུག་ཅག་གས་ཡོད་རེད་ད། ད་འདི་བཟོས་ཐུབ་ཀྱི་མ་རེད། དེ་ནང་ལོགས་དེ་སྔོན་མ་སི་མེན་མ་རེད། ས་རེད་དོ། འདི་གི་སྤྱི་ཁང་གསར་པ་མ་རྒྱག་རང་རྒྱག་འདྲ་བོ་ཆགས་ཡ་རྒྱུ་མཚན་འདི་རེད། འདི་ངོ་ཅོ་སྲིད་དེ་ར། འདི་ཨེ་འདི་འགོ་ནས་གཞུག་བར་དུ་གང་ཚ་འདུག་གས་ཡོད་རེད་ར། འདི་ཆར་པ་དེ་འདྲ་རྒྱག་དུས་ནི་ལུག་གས་ཀྱི་ཉེན་ཁ་ཚ་པོ་འདྲ་བོ་ཞིག་ཆགས་འདུག་ར། འདི་སྲིད་དོ། འདུག་བྱས། ད་སྤྱི་ཁང་གསར་པ་རྒྱག་དགོས་རྒྱུ་མཚན་འདྲ་བོ་ཞིག་དེ་འདྲ་ཞིག་ཆགས་བསྡད་ཤག་ཞུ་ཡ་ཡིན་ད། ཨ་ནི་ཞལ་ལག་དང་མ་སོང་ད་དེ། འདུག་བྱས་ནས། གྱང་ཐབ་ཚང་ནང་ལོགས་ནས་བྱས་ནས་ཚུར་ཕྱོགས་ཧོལ་བར་དུ་ར། གང་ཚ་འདུག་བྱས། མཐའ་གི་གདན་སྟེང་དུ་ད་གདན་གྱི་ཟུར་ཚང་མ་གས་རྒྱུ་རེད་ར། ད་ལྟ་ང་ཚོ་གི་དེ། བརྒྱ་དཔོན་ལགས་ཁོ་རང་རེད་ར། ད་ལྟ་གི་གནས་བསྡད་པའི་བརྒྱ་དཔོན་ལགས་ཁོ་རང་རེད། འདུག་བྱས་ད། སྤྱི་ཁང་ཆུང་ཆུང་ཞིག་ཡོད་ར་འདི། མི་འོར་ཤོམ་གྱི་ཡོད་མ་རེད་ང་ཚོ་དེ་ལ། སྔོན་མ་ཡིན་ན་ཇེ་ཝི་ལེཇ་ད་ང་ཚོ་དང་པོ་སླེབས་དུས་རེད་བ། གསར་པ་འདི་གའི་མི་ཚང་17མ་ཆགས་ཡོད་མ་རེད། ཕྱིས་སུ་ད་ནང་སྲིད་བརྒྱུད་བྱས་མི་ཚང་མང་པོ་སྤོས་ཡོང་དུས་ག་ནས་ད་སྤྱི་ཁང་ཆུང་ལྡན་ཆུང་དྲགས་མ་ཤོམ། འདི་སྒང་ལ་ཡ་ཨ་ནི་སྤྱི་ཁང་འདི་གས་འགྱོག་བྱས་རེད་བ་ཚང་མ། མར་ལུག་ཡོང་གི་ཡོད་དུས་ད་གསར་པ་ཞིག་མ་རྒྱག་རང་རྒྱག་འདྲ་བོ་ཆགས་བསྡད་ཡོད་རེད། ཐབ་ཚང་འདི་རེད་ར། ཐབ་ཚང་ནང་ལོགས་ཡི་ཆུང་ཆུང་ཞིག་ཡོད་རེད། ཅ་ལག་བཞག་ས་གོ་རེ་ཡོད་མ་རེད་ར། འདི་འདུག་སེ་འདུག་ར། འདི་ཚོ་ད་ག་ས་ནས་འདི་འདྲ་ཁྱེར་ཤག་ར། ཨ་ནི་ཅིག་ད་གསར་པ་མ་བཟོས་ན་ཡོང་ཡ་མེད་པ་འདྲ་ཞིག་གནས་སྟངས་ཆགས་བསྡད་ར། འདི་འདུག་སེ་ཆར་པ་ཡིན་ནའི་ཐུབ་ཀྱི་མ་རེད། ཨ་ནི་སྤྱི་ཁང་གི་སྒོ་འགྲམ་དེ་འདི་རེད་ར། འདི་ས་བསྒྲགས་དང་འགྲམ་ཁེལ་བསྡད་ཡོད་དུས་ར། ལམ་ཁ་ཞིག་ཁེལ་བསྡད་ཡོད་ར། འདི་ནས་ཚུར་རིང་དུ་བཟོ་ས་གི་མེད་པ་ཆགས། ཐོག་ཁ་ལ་ཡིན་ནའི་སྒང་ལ་འདུག་སེ་སྟར་གུས་ཁེལ་བསྡད་ཡོད་ར། འདི་གི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་ར། འདི་ས་ཆ་འདི་རྒྱབ་ལ་ཕར་འགྲོ་ཡ་ནི་ཡོད་མ་རེད་ར། ད་ལྟ་ཐུབ་བསྟན་གྱི་ཟ་ཁང་འདི་རེད་ར། འདི་སྔོན་མ་ད་ལྟ་རྗེས་ཀྱི་སྤྱི་ཁང་འདི་ས་ཆ་འདི་སུས་ཀྱིས་སྤྲད་ཡོད་ཟེར་ན། ཨ་ནི་རྗེས་ཀྱི་ཐུབ་བསྟན་ཚེ་དབང་ཟ་ཁང་ཡོད་པ་ཁོ་རང་ཚོའི་པཱ་ལགས་ཀྱིས་འདུག་སེ་བྱས། ཨ་ནི་སྤྱི་ཁང་ལ་འདུག་སེ་གནང་རྒྱུ་རེད་ཤག་ར། འོ་དེ་འདྲ་ཞུ་ཡ་ཡིན་ར། ད་སྤྱི་ཁང་གི་གནས་སྟངས་འདྲ་ཞིག་རྣམ་པ་ཚོ་ཡག་པོ་གཟིགས་ཡོད་ཀྱི་རེད། ཨ་ནི་སྐྱོ་བོ་འདྲ་ཞིག་ཡོད་རེད་ར། འདི་གི་ད་ལྟ་ཟུར་སྐྱོར་རྒྱག་དགོས་པའི་རྒྱུ་མཚན་འདྲ་འདི་ད་འདི་འདྲ་ཞིག་ཆགས་ཀྱི་ཡོད་རེད། ད་གྲོང་སྡེ་ཚང་མ་སྤྱི་ཁང་གསར་པ་འདྲ་བོ་ཡག་པོ་ཞིག་བཟོས་ཡོད་དུས་ར། ད་ང་ཚོ་རྗེས་ལ་དམིགས་བསལ་གྱི་ཨ་ནི་སྔོན་མ་ཡིན་ན་འཛོམས་འཛོམས་ཞེ་པོ་ཡོད་མ་རེད། ད་ད་ཚོད་མི་ཚང་37 38ཆགས་བྱས་ར། འཛོམས་འཛོམས་ཡིན་ནའི་ཤུགས་ཆེ་ཡོད་རེད། ཕྱིས་སུ་ར། འདུག་སེ་ཡར་རྒྱས་དེ་འགྲོ་བ་ད་འགྲོ་བཞིན་པ་རེད། ཨ་ནི་ཡར་རྒྱས་གཏང་དགོས་ཡས་ཀྱི་ད་གནས་སྟངས་འདྲ་ཞིག་ཆགས་བསྡད་ཡོད་ར། འདི་འདྲ་ཡིན་དུས་ག་ནས་རྣམ་པ་ཚོ་ཨ་ནི་ལ་ཡ་ད་འདུག་སེ་རྒྱབ་སྐྱོར་གནང་རོགས་བྱེད་ཞུ་དགོས་རྒྱུ་མཚན་དེ་འདི་འདྲ་ཞིག་ཆགས་བསྡད་ཡོད་ཞུ་ཡས་ཡིན་ར། འདུག་སེ་ད་འདི་ནི་ཡ་རྒྱུད་སྨད་གྲྭ་ཚང་འགྲོ་ས་དེ་ར། འདི་རྒྱབ་ལོགས་འདི་ཐུབ་བསྟན་གྱི་ཟ་ཁང་འདི་རེད། ཕར་རིང་དུ་བཏང་ས་ཡོད་མ་རེད། ཚུར་མདུན་ལ་བཏང་ས་ཡོད་མ་རེད། འབུ་གང་ཚ་ཆགས་བསྡད་འདུག་ཨ། རྣམ་པ་ཚོ་གཟིགས་ཡོད་རེད་བསམ་གྱི་འདུག་ར། འདུག་སེ་རྗེ་གྲོང་སྡེ་འགྲོ་ས་འདི་ཕར་རེད། འདི་རྗེས་ཀྱི་སྤྱི་ཁང་གི་ཚུར་ཕྱོགས་འདི་ཊེང་ཀི་ཡོད་ཨ། ཊེང་ཀི་འདི་འདི་རེད། ཨོ་ལྷན་རྒྱས་ཚོ། འདི་རྗེ་གྲོང་སྡེ་རེད། གཟིགས་འདུག་ཨ། འདི་སྤྱི་ཁང་གི་ཐོག་ཁ་ནས་མར་ལྟ་དུས་ར་ཁོབ་ཏོ་ཁོབ་རྐྱང་འདྲ་བོ་ཞིག་རེད། ད་ས་ཆ་ཁོ་ར་ཡོད་མ་རེད། མདུན་ལ་ས་བསྒྲགས་བྱས། རྒྱབ་ལ་ཐུབ་བསྟན་ཚེ་དབང་གི་ནང་རེད་དོ། འདི་ས་ཆ་དེ་ཁོ་རང་ཚོས་སྤྲད་རྒྱུ་རེད། ངས་ད་ཅི་ཞུས་པ་ནང་བཞིན་རེད་ར། འདི་འདྲས་བྱས། འདི་ཕར་ཕྱོགས་འདི་རྣམ་པ་ཚོ་མཁྱེན་གྱི་རེད། འདི་ནི་ཕར་འདུག་སེ་ད་རྒན་ལྷ་མོ་ནང་ནས་མར་འགྲོ་ས་བྱོས། འདི་ཕར་ཕྱོགས་ཁང་ཀླད་17ས་ཆ་འདི་ལ་ཡ་ད་ལྟ་སྤྱི་ཁང་རྒྱག་གི་རེད། འདི་ནི་ཕར་ཤར་རྒྱག་འགྲོ་ན་ཀེ་ཝི་ལེཇ་བྱས། འདི་ནི་མཆོད་རྟེན་བྱས། དེ་ནས་ཕར་ཕྱོགས་ཐང་སྟེང་བྱས་ར། ད་ས་ཆ་དེ་པ་རའིམ་འདྲ་ཞིག་འཁེལ་གྱི་རེད། ང་ཚོ་ཧུན་སུར་རབ་རྒྱས་གླིང་གུ་རུ་པུ་ར་གི་ར། འདུག་སེ་བྱས་འདི་གཡོན་འདི་སྲིན་པོ་པ་བྱས། དེ་ནས་མར་ང་ཚོ་ནང་མི་ཚང་གཞན་པ་དེ་འདྲའི་ཁག་གཉིས་གསུམ་ཞིག་འདུག་སེ་བྱས། གྲོང་སྡེ་གཞི་རིམ་དང་པོ་བྱས། གཞི་རིམ་གཉིས་པ་བྱས་ར། ཨ་ནི་འདུག་སེ་བྱས་གཞི་རིམ་བཞི་པ་བྱས། འདི་ཕར་རྒྱབ་ལོགས་ལ་གཞི་རིམ་ལྔ་པ་ཡོད་རེད་ཞུ་ཡ་ཡིན་ར། འདི་འདྲས་བྱས། ད་འདི་རྗེ་གྲོང་སྡེ་ཆགས་བསྡད་ས་ས་ཆ་དེ་འདི་རེད། མི་ཚང་ཁྱོན་བསྡོམས་ནས་32ཡོད་ར། 32སྒང་ལ་ཡ་མི་ཚང་གསར་པ་ཨ་ནི་སྣོན་པ་ག་ཚོད་ཡོད་རེད་ཟེར་ན། བཞི་ལྔ། མི་ཚང་37 38ཞིག་འདུག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ལྟའི་ཆ་ལ་ར། འདི་རེད་རྗེ་གྲོང་སྡེ། ཨ་ལོ་རྣམ་པ་ཚོ། ཨ་ནི་ངེད་ཀྱི་འགྲེལ་བཤད་ར་ཐུང་ཐུང་ཞིག་འདུག་ཨ་ནི་བརྒྱབ་པ་ཡིན་ར། དེ་ནས་ང་ཚོ་གྲོང་སྡེ་གི་ཆུ་ཚོད་སྒང་ལ་འཛེགས་བྱས། ཨ་ནི་གྲོང་སྡེ་གི་བརྙན་ཐུང་ཅིག་མར་འདུག་རྣམ་པ་ཚོ་ལ་གཟིགས་འབུལ་ཞུས་སོང་བ། ད་ང་ཚོ་གྲོང་སྡེ་ནང་ལ་ད་ལྟ་མི་མང་ད་འདི་ག་ཞིག་ཡོད་རེད་ར། དེ་རིང་ཚང་མ་ད་འཛོམས་ཐུབ་མི་འདུག་ཡིན་ནའི་ད་སྔོན་མ་ཡིན་ན་དེ་ལ་ད་2016 17བར་དུ་མི་ཚང་ཨ་ནི་15ཙམ་ཞིག་མི་འདུག་འདི་མཇུག་ལ་མི་ཚང་གསར་པ་གཉིས་དང་ང་ད་ད་ལྟ་ཀླད་25ཡིན་ས་ཡོད་རེད་བ། ང་རང་གཉིས་ཀླད་17ཆགས། དེ་ནས་ད་ལྟ་བར་དུ་ད་ནང་སྲིད་ཀྱི་བརྒྱུད་བྱས། ཨ་ནི་དེ་ལ་ཡ་ཧི་མ་ལ་ཡ་ད་ས་རྒྱུད་ལ་ཡོད་པ་ད་གཞིས་ཆགས། ཨ་ནི་ས་དེ་མ་ཆགས་རྒྱུ་མང་པོ་ཞིག་དེ་མར་སྤོས་བྱས། ཨ་ནི་རྗེ་གྲོང་སྡེ་ནང་ལ་ད་མི་མང་མང་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ་རིང་གི་དུས་ཚོད་ལ། ཁང་ཀླད་ད་32སྔོན་མ་ཡོད་རེད་བ། 32ནས་ཨ་ནི་ཁ་ལོ་ད་15གཉིས་ཡོད་དུས་མི་ཚང་30བྱས། འདི་ག་ལ་ད་ལྟ་མི་ཚང་བརྒྱད་དགུ་ཅིག་གསར་པ་ཆགས་བསྡད་ཡོད་རེད་ར། ཕ་ནི་བཞི་བྱས་ལྔ་དྲུག་བདུན། མི་ཚང་བདུན། འདུག་སེ་མི་ཚང་37འདྲ་བོ་ཅིག་ད་ལྟའི་ཆ་ལ་ཆགས་བསྡད་ཤག་ཞུ་ཡས་ཡིན་ར། ད་ལྟའི་ཆ་ལ་ཡ་ད་ང་རང་ཚོ་གི་རྗེ་བི་ལེཇ་གི་བརྒྱ་དཔོན་ཨ་ནི་ཅོ་འཇིགས་མེད་ལགས་ཁོ་རང་རེད། ཨ་ནི་བརྒྱ་དཔོན་དེ་ང་ཚོ་དེ་ལ་ཡ་རིན་མེད་བྱས་ནས་འགྲོ་གི་ཡོད་རེད་ཞུ་ཡས་ཡིན་ར། ཨ་ནི་ད་ད་ལྟ་བརྒྱ་དཔོན་བྱས། བརྒྱ་དཔོན་མཉམ་དུ་ལ་ཡ་ཁོ་རང་ཚོ་ཨ་ནི་ཚོགས་ཆུང་ཅིག་བཙུགས་བྱས་ར། ཚོགས་ཆུང་ནང་ལ་མི་ལྔ་ཞིག་འདུག་ཁོ་རང་ཚོ་རྣམ་པ་ལ་ཡ་ཨ་ནི་ག་ལབ་དགོས་རེད། འབྲེལ་བ་གནང་ན་འགྲིག་གི་རེད་ཞུ་ཡས་ཡིན་ར། བརྒྱ་དཔོན་དང་བྱས། ཨ་ནི་ཁོང་ཚོ་གི་ཁ་པར་ཨང་གྲངས་བྱས། ད་ག་ནང་བཞིན་ཨ་ནི་ག་ལབ་དགོས་རེད། ད་ལྷན་རྒྱས་ཚོ་ལ་ང་ཚོས་ཀྱི་འབོད་སྐུལ་ཞུ་ཡས་གཙོ་བོ་འདི་ཨ་ནི་དེ་དཔལ་འབྱོར་གྱི་རྒྱབ་སྐྱོར་དགོས་ཀྱི་ཡོད་དུས། ཨ་ནི་ད་ཞལ་འདེབས་ཞུ་ཡས་རེད། ཨ་ནི་ཞལ་འདེབས་འདི་སུ་ལ་སུ་བརྒྱུད་ནས་བཏང་དགོས་ཡོད་མེད་འདི་ཨ་ནི་ངེད་ཀྱི་བརྙན་ཐུང་ནང་འདུག་བཏང་ལས་དགོས་ལ། འདི་ལ་ཨ་ནི་འབྲེལ་བ་བྱེད་རོགས་གྱིས་ཞུ་ཡས་ཡིན་ར། ཨ་ནི་རྒྱལ་པོ་ལགས་ཨ་ནི་ཚིག་གཅིག་གཉིས་གསུང་རོགས་བྱེད་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ང་ཧོན་སུར་རབ་རྒྱས་གླིང་གི་རྗེ་ཀེམ་བརྒྱ་དཔོན་ཡིན། ཨ་ནི་ད་ང་ཚོ་དེ་ཁང་པ་སྤྱི་ཁང་དེ་རྒྱག་ཡས་ཀྱི་འཆར་གཞི་ཅིག་ཡོད་རེད། དེ་བྱས་ཏེ་ང་ཚོ་དེ་པེ་ཤ་འདང་མི་འདུག་ཨ་ནི་དེ་བྱས་ནས་ད་ཕྱི་རྒྱལ་དང་ཨ་ནི་ཀེམ་ག་བ་ཡིན་ན་ཚང་མ་གིས་རོགས་རམ་གནང་ན་དེ་ད་དེ་བྱས་ནས་ཐུགས་རྗེ་གནང་། ལགས་སོ། ཨ་ནི་རྒྱལ་པོ་ལགས་ཚིག་མང་པོ་ཞུ་ཡས་མེད་གསུང་གི་འདུག་ར། ཨ་ནི་ད་ང་རང་ཚོ་གི་དེ་ལ་ཡ་མི་རབས་རྒན་པ་ནང་ལོགས་ནས་རྒན་ཤོས་གཅིག་ཨ་མདོ་སྐལ་བཟང་ལགས་འདུག་ ཨ་ནི་ཨ་མ་ལགས་འདུག་ཀོ་ལི་གྷལ་ནས་ཚུར་གསར་པ་སྤོས་རྒྱུ་རེད་ར། ད་ནི་ཤི་ཨ་ཅེ་བཟང་མོ་ལགས་དེ་བྱས། པཱ་ལགས་བལ་ཡུལ་ནས་མར་སྤོས་རྒྱུ་རེད། ད་དེ་ནང་སྲིད་ཀྱི་ད་ལྟ་ག་ལོ་ད་གཞིས་ཆགས་སྲ་བརྟན་ཆགས་ཡ་ཆེད་དུ་ཁྲིམས་འགྱུར་བ་བཏང་བ་ནས་བྱས་ནས་དེ་ལ་མི་མང་མི་ཚང་གསར་པ་ཕེབས་པ་ནང་བཞིན་རེད་བ། དེ་ལ་ད་མི་ཚང་ཁ་ཤས་ཤིག་ངས་འདི་བསྟན་ཡོད་ར། གྲོང་སྡེ་གཞན་པ་ནང་ལས་དེ་འདྲའི་རང་ཨ་ནི་མི་སླེབས་ཡོད་རེད། རྣམ་པ་ཚོ་ངོས་ནས་ཨ་ནི་ག་ལོ་རེད། ཞལ་འདེབས་གང་མང་མང་ཞིག་གནང་རོགས་བྱེད་ར། ང་ཚོའི་གི་སྤྱི་ཁང་འདི་ད་སྔོན་མ་འདི་ཆུང་ཆུང་ཞེ་པོ་ཅིག་ཡོད་དུས་ར། རྣམ་པ་ཚོ་ལ་འདི་སྔོན་ལ་པར་བསྟན་པ་ནང་བཞིན་རེད། ད་ལྟ་འདི་རྒྱ་ཆེན་པོ་རེ་ཞིག་རྒྱག་གི་ཡོད་རེད། རྒྱག་གི་ཡོད་དུས་དེ་ལ་ཡ་ད་ཁྱོན་བསྡོམས་ནས་འགྲོ་སོང་འདྲ་བོ་ཞིག་ད་ཚོད་ཨ་ནི་ཨའོ་བསམ་སྟེ་འབུམ་ག་ཚོད་ཞིག་འགྲོ་གི་ཡོད་ན། འགྲོ་སོང་གཏོང་ག་ད་50་53་འབུམ། འབུམ་53་གྱི་བ་ཇེ་ཊི་རེད་པས། ཨ་ལེ། ཨ་ནི་རྣམ་པ་ཚོ་འབུམ་53་གྱི་བ་ཇེ་ཊི་ཞེས་རེད་བ། ཏི་ཞིག་དཀའ་ངལ་ཡོང་ས་རེད། གང་མང་མང་ཞིག་ཌོ་ནེ་ཤན་གནང་རོགས་བྱེད་གསུང་གི་འདུག་ར། སྐྱབས་བཅོལ་གནང་རོགས་གནང་ཞུ་གི་འདུག་ཨ་ནི་ཨའོ་ཟླ་བ་ལགས་ད་གཞིས་ཆགས་ནང་ལོགས་ལ་གསར་པ་རེད་བ། འདི་ཧོན་སུར་སླེབས་བྱས་ཚོར་བ་ག་འདྲས་འདུག་ཞུ་དོ། ལགས་ཚོར་བ་ནུབ་དེ་ད་ཡག་པོ་འདུག་ད་བ་ར་དེ་ད་མི་མང་ཁོ་རང་ལ་དེ་སྤྱི་ཁང་དེ་ཏིག་ཙི་དཀའ་ངལ་འཕྲད། སྤྱི་ཁང་རྙིང་པ་དེ་15་དང་ཨ་ནི་གད་སྙིགས་ཚང་མ་འཕྲོ་བརླག་ཤོར། མི་གང་ཆ་སྡོད་ཉན་མེད་ད་འདྲ་བོ་ཆགས་བསྡད་ཡོད་རེད། དེ་ཆེ་བ་ར་དེ་འདྲ་དུ་རུ་ས་ཆ་སྟོང་པ་བྱས་དེ་ལ་ཅིག་བཞག་ཡ་རེ་བ་ཡོད་རེད། ཨ་ནི་དེ་ལ་མི་མང་ཚང་མ་ཐམས་ཅད་པས་བྱམས་བརྩེ་རོགས་རམ་ཅིག་གནང་རོགས་གནང་ཟེར་རེ་བ་ཞུ་ཡ་ཡིན། ད་སྤོ་ལགས་གསར་པ་རེད་ར། ཨ་ནི་ང་ཚོ་དེ་ལ་མི་ཚང་གསར་པ་ཅིག་ཨའོ་བསམ་གཏན་ལགས་རེད། ཁོ་རང་སྔོན་མ་དང་ལོ་དམག་མི་གི་ཨ་མ་ག་ནང་བཞུགས་ཚར་རྒྱུ་ཞིག་རེད། ཨ་ནི་ཨའོ་བསམ་གཏན་ལགས་ད་རྡ་རམ་ས་ལ་ནས་མར་ཕེབས་དེ་ལ་2018་ལ་ཕེབས་རེད་བ། དེ་ནས་ཕྱིན་ད་ལྟ་བར་དུ་ད་གཞིས་ཆགས་ལ་ཡ་ཨ་ནི་ཅིག་གི་མར་གནས་པ་ནས་ཕྱིན་ནས་དེ་ལ་ཚོར་བ་ག་འདྲས་འདྲ་བོ་ཞིག་འདུག་ཚོར་བ་དཔེ་སྐྱིད་པོ་འདུག་དངོས་གནས་དྲང་གནས། གཞིས་ཆགས་ལ་མར་སྤོས་པ་ཡིན་ན་ད་དེ་ལ་ཅིག་ཁེ་བཟང་འདྲ་བོ་ག་རེ་འདུག་ཁེ་བཟང་ཟེར་ན་ད་རྒན་གོག་བསྡད་ས་སོགས་དེ་མང་ཆེ་དེ་བསྡད་རེད་ཤག་ད་གཞོན་སྐྱེས་ཚོ་ནི་ད་ཉིན་ཆ་ཚོང་གི་དོན་དག་ལ་ག་ས་ག་ལ་འགྲོ་དགོས་འདུག་ལྟོ་གོས་དོན་དག་ལ། དེ་ལ་ཡང་ལྟོ་གོས་དེ་དཀའ་ངལ་ཏོག་ཙམ་རེད་འདུག་མ་གཏོགས་གཞན་གཞན་ས་ཆ་ཁོ་རང་དཔེ་མི་སྲིད་སྐྱིད་པོ་འདུག་ཨ་ནི་ང་ཚོ་ད་ལྟ་དེ་ལ་དཀའ་ངལ་ག་རེ་ཆེ་ཤོས་དེ་ཟེར་ན་ད་ཚོགས་ཁང་དེ་རེད་ཤག་ཚོགས་ཁང་རྙིང་པ་དེ་ནི་ད་སྤོ་བོ་གསུངས་པ་ནང་བཞིན་དཔེ་དཀའ་ངལ་འཕྲད་ཤག་ད་ད་ལྟ་དེ་གསར་པ་དེ་ཞུས། ས་ཆ་དེ་ཞུས། ས་ཆ་རག་སོང་། ད་རག་ནས་ད་པེ་ཤག་མ་རག་བྱས། ད་ད་ལྟ་དེ་ང་རང་ཚོ་རུག་རུག་བྱས་ནས་འབུ་ཀ་ད་ཁྲི་གཉིས་ཁྲི་རེ་རེ་ཡར་བསྡུས། མི་ཚང་རེ་རེ་ནས། མི་རང་ཚང་ཁྲི་རེ་རེ་བསྡུས་དེ་བྱས་ནས་ད་ལྟ་རྒྱག་དང་རྒྱག་བཞིན་པ་ཡིན། ད་སློང་རྒྱག་གི་རྒྱག་གི་རྒྱག་ཡ་རྒྱག་བཞིན་ཡིན། ཚང་མ་ལ་སྐྱབས་འཇུག་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ཐུགས་རྗེ་གནང་། ལགས་སོ། ཨ་ནི་ཁོ་རང་རྡ་རམ་ས་ལ་འདུག་སེ་ཕེབས་སྐྱོད་བྱས། གཞན་པ་དེ་འདྲ་ཅིག་གསུང་ཡས་ཡོད། ཨ་མ་ལགས་ཅིག་གསུང་ཡས་ཡོད་ན། མེད་མེད་མེད། མེད། འདི་འདྲའི་འདྲ་བོ་ཅིག་རེད་ཤག་ར། ཨ་ནི་ཇོ་ལགས་ཅིག་གསུང་ཡས་ཡོད་ན། ཇོ་ལགས་ཁོ་རང་ཡིན་ནའི་ད་གཞིས་ཆགས་ལ་སྐྱེས་སྐྱོ་རེད་དེ། ཡིན་ནའི་ཕྱི་ལོགས་ལ་མང་པོ་བཞུགས་རེད་བ། ད་ལྟའི་ཆ་ལ་ཧོན་སུར་ཇེ་ཝི་ལེ་ཇི་ཁང་ཀླད་27B་རེད་བ། 27A། ཨེ་ལགས་སོ། ཇོ་ལགས་ཅིག་གསུང་བ་ཡིན་ན། ངའི་འཆར་གཞི་དེ་རེད་བ། སྔོན་མ་ང་ཚོ་ང་ཧོན་སུར་ཨེལ་ཝི་ལེ་ཇི་གི་གྲོང་སྡེ་ཡིན། ཁང་ཀླད་བཞི་པ་ཡིན། ད་གང་ལྟར་ཨེལ་ཝི་ལེ་ཇི་གི། ད་ད་ལྟ་ནི་མ་ལ་ཡ་ད་ལོ་འདི་ཡ་ཆེ། ཨ་ནི་ང་ཚོ་ཚོང་སྔོན་མ་ང་ཚོ་ཤི་ལོང་ལ་ཚོང་རྒྱག་གི་ཡོད་རེད། ཤི་ལོང་ལ་ཚོང་རྒྱག་ནི་ཕལ་ཆེར་ལོ་30་40་ཚོང་རྒྱག་ཚར་རེད། ད་དེ་ནི་མར་སྤོས་བྱས་ད་ལྟ་དེ་ལ་མར་ལ་ཡ་ད་རྒན་ཡོལ་བྱས་བྱས་ཡ་ག་ཚོང་ཁང་དུ་ད་ཕལ་ཆེར་སྒོ་རྒྱག་ཚར་ཡིན། སྒོ་རྒྱག་ཚར། ཡ་ག་ཚོང་ཁང་གནས་ཁང་གཅིག་ཀྱང་མེད། ད་དེ་ནི་མར་ལ་ཡ་ད་གང་ལྟར་གཞུང་གི་དེ་ནི་མར་ས་ཆ་བགོ་འགྲེམས་ཀྱི་གང་ལྟར་སྙན་སྒྲོན་ནང་ལ་ཡ་མར་བརྒྱབ་བྱས། དེ་ནི་མར་ལ་ཡ་ད་གང་ལྟར་ཇེ་ཝི་ལེ་ཇི་ནང་ལ་ཡ་ཁང་ཀླད་27A་ལ་ཡ་ཨ་ནི་འདུག་སེ་རག་སོང་། འདི་བྱས་ནས་ད་ལྟ་དེ་ལ་ཡ་ཨ་ནི་སྤོས། ཨ་ནི་ཁང་པ་རོ་ཆུང་ཆུང་ཞིག་བརྒྱབ་ནས་བསྡད་ཡོད། དེ་ལ་ཡ་ད་སྤྱི་ཁང་གི་དཀའ་ངལ་འདི་ཞེ་པོ་ཞིག་འདུག་ད་སྔོན་མ་འདི་པ་ར་ལ་ཡ་ཅིག་ས་གནས་ཤིག་གང་ལྟར་ད་གྲོང་སྡེ་གཞན་པ་ཚོ་ལ་ཡིན་ན་ཨ་ནི་སྤྱི་ཁང་དཔེ་ཡག་པོ་ཡོད་རེད། ང་ཚོ་དེ་ལ་ཡ་སྤྱི་ཁང་འདི་མེད་པ་བྱས། ཨ་ནི་པ་ར་ལ་ཡ་སྔོན་མ་སྔོན་མ་མི་ཉུང་ཉུང་བྱས། ད་ད་ལྟ་མི་མང་པོ་ཆགས་དུས་སྐབས་སུ་ཨ་ནི་སྤྱི་ཁང་མེད་པ་བྱས་ཅིག་འཛོམས་དགོས་བསམ་ནས་འཛོམས་ས་མེད། སྤྱི་ཁང་རྙིང་པ་དེ་ཨ་ནི་གཞུང་ཞབས་ཁྲིད་འདུག་དཀྱིལ་ནས་ཡ་བགོ་བཤའ་ཐེབས་བྱས་ཕལ་ཆེར་ཆག་འགྲོ་བྱས་ཏེ་ཤག་དེ་བྱས་ནས་ད་ལྟ་དེ་ལ་ཡ་ཞིག་ཁོང་གྲོང་སྡེ་རང་གི་ཨ་ནི་ས་ཆ་རྒྱ་ཆེན་པོ་ཞིག་འདུག་དེ་ལ་ཡ་ང་རང་ཚོ་གང་ལྟར་སྤྱི་ཁང་དེ་དེ་ལ་ཡ་བརྒྱབ་ན་ཟེར་ནས་ཟེར། ཡིན་ནའི་དེ་ལ་ཡ་དཔལ་འབྱོར་གྱི་མཐུན་འགྱུར་དེ་ཨ་ནི་དཔེ་སྐྱོ་བོ་བྱས། ཨ་ནི་ཚང་མ་སོ་སོ་གི་རྒན་གོག་ཤ་སྟག་སོང་ཙང་གི་དཔལ་འབྱོར་དེ་སྐྱོ་བོ་སོང་ཙང་ཨ་ནི་པེ་ཤག་གི་མཐུན་འགྱུར་དེ་མེད་དུས་སྐབས་སུ་ཨ་ནི་ཚང་མ་ལ་ཡ་དཀའ་ངལ་འཕྲད་དེ་ཤག་འདི་བྱས་ནས་ད་ལྷན་རྒྱས་ཚང་མ་ལ་ཡ་ད་གང་ལྟར་ང་ཚོས་ཞལ་འདེབས་ཅིག་འབུལ་སྐུལ་ཞུ་གི་ཡོད་རེད། དེ་ཞལ་འདེབས་དེ་ལ་ཡ་ཨ་ནི་ཚང་མས་ཀྱི་རོགས་སྐྱོར་གང་ཐུབ་ཐུབ་ཅིག་གནང་ཐུབ་ན་དཔེ་ཡག་པོ་ཡོང་ས་རེད། འོ་དེ་འདྲ་ཅིག་ཞུ་ཡི་ཡིན། ཞེ་པོ་བཤད་ན་ཆོག་མི་འདུག་ལགས་སོ་ཐུགས་རྗེ་ལགས་སོ་ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་ཚང་མ་གསན་ཡོད་རེད་ར། གྲོང་སྡེ་མི་མང་ཡོད་པ་དེ་གས་ད་རིང་ཕེབས་ཤག་ཨ་ནི་ཚང་མ་ལོ་དེ་ཕེབས་ཐུབ་མི་འདུག་ར། ཨ་ནི་ད་ཉིན་གུང་སོང་ཙང་ཨ་ནི་འདུག་ཚང་མ་ལོ་ཕྱག་ལས་ཡོད་རྒྱུ་རྐྱང་རྐྱང་ཞིག་རེད། ཨ་ནི་ད་དེ་ད་ལྟ་འདུག་བྱེ་མ་དེ་ལེན་བཞག་འདུག་བྱེ་མ་དེ་རྒྱབ་ལོགས་ནས་རྒན་ལྷ་མོ་ཡོང་གི་འདུག་ར། རྒན་ལྷ་མོ་ངོ་ཤེས་པ་དེ་འདྲ་ཡོད་ན་ཞལ་འདེབས་ཏོག་ཙམ་མང་ང་བསྐུར་རོགས་བྱེད་རྒན་ལྷ་མོ་ལ་ར། ཨ་ནི་རྡོ་དེ་སྤུངས་བཞག་འདུག་འདུག་བྱས་ད་ལས་ཀ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་རྣམ་པ་ཚོ་ཁ་བཀྲམ་བཞག་ན་འགྲིག་ས་རེད། རེད་བ། འདུག་བྱས་ཏེ། ད་དཔལ་འབྱོར་གྱི་མཐུན་འགྱུར་འདི་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དཔལ་འབྱོར་འདི་ ཏོག་ཙམ་བོད་གཞུང་ནས་མར་རོགས་རམ་ཞུ་གི་ཡོད་རེད། ལས་ཀ་འདི་འགོ་བཙུགས་ནས་མ་ཤི་རོགས་བོད་གཞུང་གིས་གནང་གི་ཡོད་མ་རེད་ཟེར་གྱི་འདུག་ར། ད་ལས་ཀ་འདི་བྱེད་ས་འདི་ས་ཆ་འདི་ཆགས་བསྡད་ཡོད་རེད། ཁང་ཀླད་17་གྱི་ས་ཆ་དེ་ལ་ཡ་སྤྱི་ཁང་ཨ་ནི་འདུག་སེ་རྒྱག་བསྡད་ཡོད་རེད། རྒྱ་ཆེན་པོ་ཞེ་པོ་ཅིག་རྒྱག་བསྡད་ཤག་ར། ད་འདི་མ་འོངས་པ་ལ་ཡ་ཚགས་ཚུད་པོ་དང་ཡག་པོ་ཡོང་ཡ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་ཆེད་དུ་ར། མི་འཛོམས་བྱེད་ས་ཨ་ནི་འདི་ཆེད་དུ་བཟོ་གི་ཡོད་རེད་གཙོ་བོ་འདི་ར། ཨ་ནི་མི་མང་ཚོ་ངོས་ནས་ཨ་ནི་རྣམ་པ་ཚོ་གི་འབོད་སྐུལ་ཞུས་སོང་། འབོད་སྐུལ་ཞུས་པ་ནང་བཞིན་གྱི་ང་ཚོའི་གི་རྣམ་པ་ཚོ་ལ་ཨ་ནི་རེ་བ་ཤུགས་ཆེན་པོ་ཡོད་ར། ཨ་ནི་ཞལ་འདེབས་གང་མང་མང་ཞིག་གནང་རོགས་གྱིས། གནང་ཐུབ་མཁན་ཚོ། གནང་མ་ཐུབ་མཁན་ཡིན་པ་ཡིན་ན་ཨ་ནི་བརྙན་ཐུང་འདི་ཕར་ཚུར་ཏོག་ཙམ་བཀྲམ་རོགས་གྱིས་ར། ཨ་ནི་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཏོག་ཙམ་བྱུང་བ་ཡིན་ན་མ་འོངས་པ་ལ་ཚགས་ཚུད་པོ་ཡག་པོ་ཡོང་ས་རེད་བསམ་གྱི་འདུག་ར། ད་སྤྱི་ཁང་འདི་བརྒྱབ་ཚར་བ་ཡིན་ན་སྤྱི་ཁང་འདི་ང་ཚོ་གྲོང་སྡེ་གཅིག་པོ་གིས་བེད་སྤྱོད་བཏང་ཡ་མེད་པ་བྱས། དེ་ལ་མ་འོངས་པ་ལ་ཡང་རྩེད་མོ་རྩེ་མཁན་དེ་འདྲ་སླེབས་པ་ཡིན་ན་རྩེད་མོ་རྩེ་མཁན་བཞག་གི་ཡོད་རེད། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཡང་འདི་བ་ལ་གཅིག་གི་སྐྱབས་མགོན་རིན་པོ་ཆེ་ཕེབས་པའི་ཁ་ཐུག་ལ་ཡང་འདི་སྤྱི་ཁང་འདི་ཚོ་འདུག་ཕར་ཚུར་གཡར་གི་ཡོད་རེད་ར། ད་ག་ནང་བཞིན་ད་དེ་ལ་ང་རང་གི་བསམ་ཚུལ་རེ་བཤད་པ་ཡིན་ན་སྤྱི་ཁང་འདི་མ་འོངས་པ་ལ་ཡང་སྤུ་གུ་སློབ་སྦྱོང་བྱེད་ས་རེད་བ། རང་སྦྱོང་ཚུགས་ས་འདུག་ཨ་ནི་དེ་ལ་ཡང་སྤུ་གུ་ལ་ཝོག་ཤོབ་འདི་འདྲ་ཚུགས། ཨེག་ཊི་བི་ཊི་འདི་འདྲ་ཚུགས། འདི་འདྲ་བྱེད་ཀྱི་ང་རང་གི་སེམས་ནང་ཡོད་ར། སྔོན་མ་ཡིན་ན་འདི་སྤྱི་ཁང་ཡག་པོ་དང་ཚགས་ཚུད་པོ་ཞིག་བྱུང་བ་ཡིན་ན་འདི་འདྲ་ཅིག་བྱེད་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཞིག་འདུག་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་སུ་ལ་འབྲེལ་བ་གནང་དགོས་ཡོད་མེད་དེ་ཁོ་རང་ཚོ་གི་ཁ་པར་ཨང་གྲངས་ཚང་མ་བཞག་གོ། ཁོ་རང་ཚོ་ལ་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན། ལྷན་རྒྱས་ཚོ་ཚང་མ་ལ་ཐུགས་རྗེ་གནང་། སྤྱི་ཁང་ཁྲ་ཁྲ་རོང་རོང་ཞིག་རྒྱབ་ཐུབ་པའི་གི་རེ་བ་ཡོད་ཞུ་ཡ་ཡིན།